In a shocking incident captured recently on CCTV, a tourist allegedly stole a Buddhist ritual bell from a monastery in Tawang district. The incident has breached the trust of the local community and raised serious concerns about the security of such a sacred religious place, which does not restrict visitors irrespective of their religious affiliation. In light of this incident, public outrage and criticism have poured in from all corners. In a shocking incident captured recently on CCTV, a tourist allegedly stole a Buddhist ritual bell from a monastery in Tawang district. The incident has breached the trust of the local community and raised serious concerns about the security of such a sacred religious place, which does not restrict visitors irrespective of their religious affiliation. In light of this incident, public outrage and criticism have poured in from all corners. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཐམ་ནེལ་དང་ཨ་ནི་བི་ཌིའོ་གི་འགོ་ཁྲིད་ཚང་མ་བལྟས་ན་ཚང་མ་ཧ་གོ་ས་ཡོད་རེད། ང་ཚོ་ཆ་ལ་ག་རེ་ག་རེ་བྱུང་བ་དེ་ཧ་གོ་ས་ཡོད་ཀྱི་རེད། གོང་མ་ནང་རྐུ་མ་རྒྱག་ཡས་དང་ཚང་མ་ཁ་ཤས་ན་ང་བི་ཌིའོ་དེ་ཆུ་ལ་བྱོན་ཤ་ཡིན། ཨ་ནི་དགོན་པ་ནང་ལ་བྱུང་རྒྱུ་ཞིག་དང་འདི་ངས་ལམ་འདི་སྟོན་ཡིན། ཨ་ནི་འོ་ཞིག་ཚང་མ་ལྟ་ཚར་ཡོད་ཀྱི་རེད་ར། ཨ་ནི་ལྟ་རྒྱུ་གཅིག་པོ་མིན་པ་བྱས། ཨ་ནི་ཁོ་ཅིག་ངས་སྐད་ཆ་དེ་ཡག་པོ་ཉན་རོགས་བྱེད། ཨ་ནི་བི་ཌིའོ་གང་བྱུང་བྱུང་མི་འདུག་ང་ཚོའི་དགོན་པ་གི་ཧེད་ཐོ་ཐོ་ལབ་འདི་དེ་བི་ཌིའོ་དེ་ཤེར་བྱེད་ནི་འདི་ཧེད་ཐོ་ཐོ་ལ་རམ་འདི་ཨ་ནི་ཀླད་ཀྱི་ཡ་ཨ་ནི་དེ་རོགས་པ་བྱེད་རོགས་བྱེད་ལེ་ར། ཨ་ནི་ཤེར་བྱེད་ཁ་ཤས་ན་ཡ་ང་ག་ལ་ཡིན་ལོག་ཡ་ང་མིན་ལྟེ་བ་དེ་ག་རེ་ཡིན་ལབ་ན་ངས་ཅི་དེ་བི་ཌིའོ་བཟོ་ཡ་ཡི་རྒྱུ་མཚན་ལྟེ་བ་དེ་ག་རེ་ཡིན་ལབ་ན། དེ་ཡིན་དུས་རྐུ་མ་ཤོར་གི་དང་རྐུ་མ་ཤོར་ཤོར་ནས་སི་སི་ཀེམ་ར་ཡང་བརྒྱབ་ཤི་ར། ཀེམ་ར་བརྒྱབ་ནས་ཀེམ་ར་མི་དེ་འཇུས་ཤི་ར་འཇུས་ད་ལྟ་དེ་ལ་མི་འཇུས་ཤི་དེ་ད་ལྟ་གཅིག་མ་རེད། ཐེངས་མ་གཉིས་མ་རེད། ཐེངས་མ་གསུམ་མ་རེད། ང་ཚོ་དགོན་པ་ལ་དཔེ་མང་པོ་བྱུང་ཤག་ད་ལྟ་དེ་ང་ཚོ་ཀུ་ལུ་མ་ན་ལི་ལ་དགོན་པ་ཡོད་རེད། དེ་ནས་ཆུང་པོ་ཆུང་པོ་ཡོད་རེད་དགོན་པ། ང་ཚོ་ཀུ་ལུ་མ་ན་ལི་བུན་དར་པ་ར་ལམ་དེ་དགོན་པ་དྲུག་བདུན་ཟེར་རུང་ང་ཚོ་ག་ཅིག་དགོན་པ། ཨ་ནི་ལྡི་ལི་ལྡེ་ར་ལྡུན་སའུ་ཐི་ལ་ད་དགོན་པ་ཆུང་པོ་ཆུང་པོ་ཡོད་ར། ཨ་ནི་ང་ར་ཡ་བོད་པ་གཅིག་པོ་ལེགས་མེད་ད། བོད་པ་གཅིག་པོ་མ་རེད་ད། ང་ཚོ་ནང་པ་སངས་རྒྱས་གཅིག་པ། ང་རང་ཚོ་བུ་དིས་གཅིག་པ། ང་ཚོ་བོད་པ་དང་གཅིག་པ་གཅིག་པ་རོ་ཤི་ད་ལ་དྭགས་ཀྱི་ཛན་སྐར་སི་པི་ཏི། བུ་ཏི་ཡ། ཤར་པ་མུ་གུ་མ་འདི་ཚང་མ་དང་འོ་དེ་ཚང་མ་ང་རང་ཚོ་བོད་པ་ཆོས་བྱེད་མཁན་ཆོས་མ་རེད། ནང་པ་ཆོས་བྱེད་མཁན་ཆོས་མ་རེད། འོ་དེ་ཚང་མ་ལ་འགྲོ་ཁྱེར་ཟིན་ན་འདི་བི་ཌིའོ་དེ་གང་བྱུང་བྱུང་ཤེར་བྱེད་ནི་མི་འདི་དགོན་པ་གི་ཧེད་དང་ཀླད་ཀྱི་ཡ་དེ་བྱེད་རོགས་བྱེད་རེ་བ་ཡོད་ར། ཨ་ནི་ངས་ཅི་ཡ་བི་ཌིའོ་བཟོ་ཡ་གི་མིང་རྒྱུ་མཚན་དེ་གང་ཡིན་ལབ་ན་མི་འདི་ང་ཚོ་བོད་པ་དེ་ཚོ་སྙིང་རྗེ་སྙིང་རྗེ་ལབ་དེ་བོད་པ་མ་ད་ང་ཚོ་ནང་པ་ཚང་མ་ཨེ་ར་བོད་པ་ཆོས་བྱེད་མཁན་དེ་ཚོ་སྙིང་རྗེ་སྙིང་རྗེ་ལབ་ནི་ཤ་ཞིག་ར། ད་ད་ལྟ་དེ་ལ་ཀེམ་ར་འདུག CCTV ཀེམ་ར་འདུག་ཀེམ་ར་འདུག་ར། མི་དེ་གི་གདོང་པ་ཡི་ཚང་མ་སངས་རྒྱས་འདུག་ཡང་ང་བཟོས་ན་ང་ཧིན་དི་ཚོ་ནས་བཟོས་འདུག་ནི་ཤི་ན་རྒྱ་གར་ཚོ་ནས་བཟོས་ནི་མི་དེ་མི་དེ་གི་སྟོན་ཨེ་དུ་ཅོ་རི་སྐྱེ་ཡིན་དེ་ལ་ཡོད་འདུག་ཨེ་འོང་དེ་ལས་མེད་ཡང་རྒྱ་གར་གྱི་ཞ་ཞིག་ར། ཁ་ཤི་ན་ང་རང་ར་བོད་པ་ཨ་ཅེ་དེ་ལ་ཡིན་ར། ཀེམ་ར་བཟོས་ཀེམ་ར་བཟོས་ནས་ངའི་རི་ཀུ་ཨེ་སི་ཊི་གང་ཡིན་ལབ་ན་ལས་ར་ཀེམ་ར་ཡོད་ལྟ་ངན། ལས་མི་གཅིག་བྱས་རུང་ཡང་ལས་ཀ་བྱེད་མཁན་ལས་ཀ་བྱེད་མཁན་མང་པོ་ཡོད་ར། སྟབས་ཆུང་ཆུང་མང་པོ་ཡོད་ར། ཆུང་ཆུང་ནས་ཆུང་ཆུང་ཆུང་སྟབས་མང་པོ་ཡོད་ར། འོ་དེ་ལས་ཀ་བྱེད་མཁན་གཅིག་བྱས་ན་ང་ཚོ་དགོན་པ་ལ་ཕན་ཐོགས་ཡོད་ར། ད་ད་ལྟ་རྐུ་མ་ག་རེ་རྒྱག་ཤི་བསམ་བློ་བཏང་ད་ནི་སྐུ་རྒྱག་ཤི་བཅོམ་ལྡན་འདས་ཀྱི་སྐུ་ཨ་ནི་མཆོད་མེ་ཕུལ་ཡ་མཆོད་མེ་ཕུལ་ཡ་གི་རེད། འོ་མཆོད་མེ་ཕུལ་ཡ་གི་ཡ། དེ་དང་ཨ་ནི་བདུན་ཚར་རུ་མིག་ལྟ་ཞིག་རྐུ་མ་རྒྱག་ལམ་ནས་ཡིན་ནའི་བདུན་ཚར་རྒྱག་མི་འདུག་མཆོད་མེ་ཕུལ་ཡ་གི་མཆོད་ཀོང་ཡ་འོ་འདི་རྒྱག་ཁ་ཅིག་རྒྱག་ར། མཆོད་ཀོང་ལ་ག་རེ་བསམ་ན་མཆོད་མེ་ཕུལ་ཡ་ལ་ག་རེ་ལྟ་ར་བ་ཡ་ཁོང་ཚོ་གསེར་རེད་བསམ་ཡིན་གྱི་ར། རྒྱ་གར་དོན་ཚོ་གཞན་པ་ག་རེ་བསམ་གྱི་ར། ག་ཞིག་ར་ཀ་ལར་གསེར་རུ་མཐོང་ར་གསེར་རེད་བསམ་ཡིན་གྱི་ར། ཨ་ནི་འོ་བཞིན་རྐུ་མ་རྒྱག་ཡིན་གྱི་ར། ད་ང་ཚོ་མེན་ལྟེ་བ་དེ་ག་རེ་ཡིན་ལབ་ན་ནི་དགོན་པ་ནང་ལོགས་ནས་རྐུ་མ་རྒྱབ། རྐུ་མ་རྒྱག་ས་ཡི་ཇོ་ལ་མི་ཀེམ་ར་ནང་ཐོན་ཀེམ་ར་ཐོན་ས་ཡི་ཇོ་ལ་མི་ནས་ཇོ་ལ་ཤེར་ཞིག་དོ་མི་དོན་ཚོས་རྐུ་མ་རྒྱག་ཤ་གཟབ་གཟབ་བྱེད་ལ་ཡ་དོ། རྐུ་མ་རྒྱག་གཟབ་གཟབ་བྱེད་གི་ཅི། དེ་ཕྱུག་པོ་ཞིག་གི་མར་བཏང་ལ་ཡིན་ན། ཀེམ་ར་དང་སྲིད་རྩེ་དགོན་པ་ཆེ་ཤོས་དེ་ཚོ་ནང་སྐུ་ཞིག་ཀེམ་ར་ཤར་ར་ཀེམ་ར་ལྟ་མཁན་ཅིག་ཤར་རོགས་ཞིག་ནང་ལོགས་ཨོ་ཕིས་ནང་། དུས་ཚོད་སྤྲད་ནས་ཨོ་ཕིས་སྤྲད་ན་ཁོང་མ་རྒྱག་མཁན་དེ་ག་མཐོང་ས་ར། ཁོང་མ་འདུག་མ་ཕོམ་འགྲོ་དང་ཕྱི་ལོགས་གེ་ཊི་ཏག་མ་སླེབས་སྐབས་སུ་ཡ་ཁོ་གསུམ་འཇུས། པར་སྟོན་པར་སྟོན་ནས་ཁྱོད་ཀྱིས་འདི་བྱེད་རྒྱུ་དེ་ཁྱོད་ལ་བི་ཌིའོ་ལོས་ཡིན་ལས་རུ་ཞེད་སྣང་ངོ་ནས་འགྲོ་བར་ཁ་ཆེ་ན་ང་ཚོ་བོད་པ་ཡིན་ཕྱིན་མར་ངས་ཧ་གོ་ཁེ་སི་དང་འདི་ཚོ་ཆོས་ཡོད་མར་འོ་ཞེད་སྣང་ངོ་ཁྱོད་འདི་ནས་ཞེད། ཁོང་ཚང་མ་གུ་རུབ་རེད། གུ་རུབ་གཅིག་ཡོད་རེད་གཅིག་ཧ་གོ་གོ་ཁོང་ཚང་མ་ལས་བྱས་མི་འདུག་ཁོང་ཚོ་འཇུ་གི་འདུག་ཁོང་ཚོ་འདྲ་བྱེད་ཀྱི་འདུག་ལས་ཧ་གོ་རེད་ར། ནི་གང་མང་མ་བྱུང་བྱུང་ན་ད་བི་ཌིའོ་བླུག་ན་ཡག་པོ་རུང་ནས་བྱིན་ན་ན་ཡིན་ནའི་ཡང་ད་བོད་པ་སྙིང་རྗེ་ལས་གོ་ཡ་འོ་ཞེ་ནི་པ་ཆེ། ད་ད་ལྟ་དེ་ཚོང་རྒྱག་ས་ད་དང་པོ་ཉིད་ཚོང་རྒྱག་ས་ཤ་ད་ད་ལྟ་དེ་ཡོད་ག་རེ་ཞིག་ལོང་བས། དགོང་དག་ཡིན་ན་ཁ་མེད་ད་ཡང་ལས་ཀ་བྱེད་མཁན་མི་ཤར་ས་མི་ཉིན་མཚན་མེད་བ་24་hours གང་ཚ་ད་ཐུང་མ་རེད་ལ་འོ་ར་ད་ཐུང་མ་རེད་ང་ཡིན་ནའི་ཡང་དགོང་དག་སྒོ་རྒྱག་གོ་ར། དགོང་དག་ཡིན་ན་ཁ་མེད་ར། ན་ད་དེ་ཉིན་གུང་རྒྱག་ཤི་རྐུ་མ། ཉིན་གུང་རྒྱག་ཉིན་གུང་མཚམས་དང་མི་འདྲ་མང་པོ་འདུག་མི་པ་ར་བི་ཌིའོ་ཚང་མ་ལྟ་ས་ཡོད་ར་ཚང་མ་ཡིན། ཉིན་གུང་མི་འདྲ་མང་པོ་པ་ར་རམ་དེ་འདྲ་འགྲོ་ག་ཤེས་ར་ཕ་ཚོ་མིག་ཅིག་ལྟ་ཙམ་ཙམ་འདྲ་རུ་བ་ཤེས་འདྲ་འདྲ་བྱས་ལྟ། ག་འདྲ་བྱས་ལྟ་ཁ་ལོ་ད་པ་ལ་ང་ཁ་ནས་ག་རེ་ཡིན་པ་ཧ་གོ་མེད་ར། ཁ་ནས་རྫུན་མ་ཞིག་ལ་ན་ནི་ཡང་ཀ་མེད་ན་རེ་ར། ཧ་གོ་ལ་མོ་གོ་ལ་ཡི་དེ་ར། མིང་ཧ་གོ་མེད་འོ་ཤེས་ལུ་གི་འདྲ་བྱས་ལྟ་འོ་དེ་ཡ་འོ་དེ་ལམ་དེ་འདྲ་བྱ་ཤེས་ར། ནང་ལོགས་ལུགས་ར། དེའི་རྗེས་ལ་ཆུ་མིག་གི་ཆུ་མིག་གི་གཉིས། ཨ་ནི་བཅོམ་ལྡན་འདས་ཀྱི་སྐུ་གཅིག་ཁྱེར་འགྲོ་ཤི། འོ་དེའི་ཉིན་གུར་དང་ཨ་ནི་སེམས་ནང་ད་ར་ཨ་ནི་ང་ལ་ན་ར་ངའི་བསམ་ཚུལ་མི་ཚེ་ཆུ་ག་འདྲ་ཨ་ནི་ལས་ཀ་བྱེད་མཁན་མི་གཅིག་བཞག་ན་ཨ་ནི་ཡག་པོ་ཡོད། ཁ་ཆུ་རྐུ་མ་རྒྱན་ཚོ། རྒྱ་གར་དུ་ཚོ་ལན་ནི་ཆུ་བོར་ཡོད་མར་མགོ་བོར་ཚུགས་མ་ར་ང་རང་ཚོ་ཀེམ་ར་དེ་འཇུས་ནི་མི་འདྲ་ཨ་ནི་ཕྱི་ལོགས་ནས་ཐོན་ནི་མི་གཅིག་ཧ་གོ་ཡ་ལ་བཟོས་ན། ཨ་ནི་ཡང་ཁོང་ཚོ་རྐུ་མ་ཚང་མ་ལམ་དེ་དེ་ཧ་གོ་གུ་རུབ་ཡོད། ཨ་ནི་ཐེངས་གཅིག་བི་ཌིའོ་བླུགས་ནས་བླུགས་ར་ཡིན་ནའི་བི་ཌིའོ་མ་བླུགས་བླུགས་མ་ར་ངས་ཧ་གོ་ཡིན་ནའི་བླུགས་ན་ད་ཡག་པོ་རེད། ཞེད་སྣང་ངོ་ནས་འགྲོ་དེ་འདྲ་འདྲ་ད་རང་ཤ་རང་ཤ་རི་པིཊ་ཕྱིན་ཆོག་ཡོད་མ་འདྲ་འོ་ཤེས་ཡོད་ང་ཁ་ར་ངས་ཀྱི་མེན་ལྟེ་བ་དེ་ཁ་ཡིན་ལོག་བས། འདི་རང་ཡིན། ཀེས་ནི་ཚུགས་མར་ད་ལྟ་བི་ཌིའོ་ཚང་མ་བི་ཌིའོ་སྟོན་གྱི་འདུག་གཟབ་གཟབ་བྱེད། དེ་ལ་རྐུ་མ་ཤོར་ཤག་ཕལ་གཟབ་གཟབ་བྱེད། བོད་པ་དང་ཚོ་གཟབ་གཟབ་བྱེད་ཨེན་ཤི་ཤ་ལ་ནི་ལ་དེ་འདུག་ར། གཟབ་གཟབ་བྱེད་གཟབ་གཟབ་བྱེད་ལ་གཟབ་གཟབ་ག་ཚད་བྱུང་ད་གཟབ་གཟབ་ག་ཚད་བྱུང་ད་ད་ལྟ་འདི་ད་ད་ལྟ་ཉིན་གུར་ཤི་བསམ་ན་ད་འདི་ངས་ཤི་ད། ད་ལྟ་འདི་ད་ཉིན་གུར་ཤི་བསམ་ན་འདི་ངས་ཤི་ད་དགོང་དག་རེད་ཤི་དགོང་དག་འདི་ངས་བི་ཌིའོ་ཤི་དགོང་དག་འོ་འདི་ག་ནས་བབས་ཤི་ལོག་པས་སྒང་ནས། དགོན་པ་ཡི་སྒང་ནས་བབས་ཤི་སྒང་ལ་རྒྱ་གར་ལྟ་ཡ་མི་འདུག་རྒྱ་གར་ལྟ་ཡ་ནང་ཁ་ལག་བཟོས་ས་བྱས་ཐབ་ཚང་ནང་ཁ་ལག་བཟོས་ན་རླུང་བུ་རེད་ས་ཤི་མེད་འོ་དེ་ནས་མང་ཀོ་ནོ་དེ་ནང་བཟོས་རུ་འདུག་ར་ན་དགོན་པ་ཡི་སྒང་ནས་མར་ཕབ། ཨན་ཁྱེར་འགྲོ། ཅ་ལག་པེ་ཤ་རུ་ཁྱེར་འགྲོ། ཨན་ཁོ་བོག་སི་ཡོད་བོག་སི། བོག་སི་རྐུ་མ་རྒྱག་ཊྲའི་པེ་ཅི་སི་མེད་དེ་ཊྲའི་མང་པོ་པེ་ཅི་སི་ད་འདི་ངས་བི་ཌིའོ་འདི་ལྟ་ཡོད་ན་ཨ་ནི་ཁྱོད་ཚང་མ་ཧ་གོ་རོགས་འདི་བི་ཌིའོ་འདི་གལ་སྲིད་ལྟ་མེད་ན་ཡང་ངས་དེ་སི་ཀྲིན་དེ་རིག་དེབ་བྱེད་ཤོད་དེ་ལ་སྦྱར་ངོ་ར་འདི་ངས་ལ་ཞུ་རྒྱུ་ཞིག་དང་ཐོ་ན་ཡིན་ནི། འདི་ངས་ནི་འདི་ནི་ཞིག་སྒང་ནས་དེ་ཕབ་ནས་འདི་ཕབ་ནས་ད་འདི་ཕབ་ནས་ཕབ་ནས་ཡོང་ཨན་རྐུ་མ་རྒྱག་ཨན་ཁོ་ཡ་རང་ཅག་འགྲོ་ཡ་ལམ་ནས་སྒང་རང་ཅག་འགྲོ་ར་ཨན་ཁོ་བོག་སི་སྟོན་ཐུབ་ཨ་མ། ཁོ་བོག་སི་ཁྱེར་མེད་ན་བོག་སི་ཁྱེར་འགྲོ་རོགས་འདི་དགོང་དག་རེད་ཡིན་པ་ཤེས་ད་འདི་འདི་ཉིན་གུར་ཉིན་གུར་རྐུ་མ་རྒྱག་ཤག་ཨ་ནི་དོན་དག་དགོན་པ་ཚོང་རྒྱག་ས་དང་ཚོང་རྒྱག་ས་དར་ཚང་ཚོང་རྒྱག་ས་ལམ་དེ་གར་དུ་ལབ་གས། CCTV camera के अंदर है ལབ་ཡ་འགྲོ་མང་པོ་བརྗོད་ཤག CCTV གར་ཤག་ར་ཨེ་ནི་གར་ཆོ་ག་རེད་ཁ་ཅིག་ལོག་ཡ་རྐུ་མ་ག་དུས་འཇུས་ལོག་ཡ་རྐུ་མ་འཇུས་གོ་རུ་མི་འདུག་དུས་ཚོད་སྟོང་པ་ཚང་མ་ཚར་ཚར་ར་ཨ་ནི་ཤི་ནས་CCTV ནང་ལྟ་ནས་ཨ་ནི་འོ་དེ་ཡ། བི་ཌིའོ་ཞིག་དང་ཕར་ཚུར་བཏང་རེས་ཟེར་ནོ་ཝ་ཙབ་ནང་བོད་པ་གཟབ་གཟབ་བྱེད། བོད་པ་གཟབ་ཡུ་ཊུབ་ནང་བླུགས་འདུག་ར། གཟབ་གཟབ་བྱེད། རྐུ་མ་རྒྱག་འདུག་ཁྲོམ་སར་རྐུ་མ་རྒྱག་འདུག་ལབ་འདུག་ར། ཆོ་ག་རེད། དངོས་གནས་བྱས་ན་གཟིམ་དགོས་རུང་། དངོས་གནས་བྱས་ན་གཟིམ་ཐུབ་ན་ཡག་པོ། འོ་འདི་རང་སྐབས་སུ་ཡ་ང་ཚོ་ཡ་བོད་པ་ཚོང་རྒྱག་འགྲོ་ཡ་དགུན་ཁ་ཚོང་རྒྱག་འགྲོ་དུས་སྐབས་སུ་ཡ་ང་ཚོ་ཅོ་ཀི་དར་བྱ་གི་ཡ་ཅོ་ཀི་དར་འགྲོ་དང་ཨ་ནི་ཕྱགས་མ་ཕྱག་མཁན་དང་གཙང་མ་བཟོ་མཁན་དང་ཨེ་འདྲ་ལ་པེ་ཤ་སྤྲད་དགོས་ར། གེ་ཊི་སྒོ་རྒྱག་མཁན་དང་ཨེ་སྤྲད་དགོས་ར། ཨ་CCTV ལྟ་མཁན་ལ་བཞག་ན་དཔེ་ཡག་པོ། ང་ཚོ་ན་ཟླ་བ་བཞི་ཚོང་རྒྱག་ག་འགྲོ་དང་ཟླ་བ་བཞི་ལས་ཀ་བྱེད་མི་ཤེས་ར། ཟླ་བ་བཞི་མེད་སིན་སིན་ཟླ་བ་གཅིག་ཏུ་ཆ་ག་མ་ཤེས་མེད། ངོ་ཤེས་ཟླ་བ་གཉིས་རིང་ང་མི་གཅིག་ལེན་ནས་ཨ་ནི་ཨོ་ཕིས་ལ་ན་ག་བ་ཡིན་ནས་ཀེམ་ར་ག་བ་ཡིན་ནས་འོ་དེ་ལ་བཞག་ལྟ་བཅུག་ངེས་ལ་འོ་དེ་རང་ལྟ་དེ་ཧ་བ་མི་གཉིས་གཅིག་ཞོགས་ཀས་ནས་ཉིན་གུང་རྒྱབ་ཏག་ཏག་གཅིག་ཉིན་གུང་རྒྱབ་ནས་དགོང་དག་ཚོ་ག་ཚོད་བར་བར་འགྲོ་འོ་དེ་ཏག་བཞག་ཨ་ནི། ལྟ་ནུམ་ནས་འཇུ་ཡས་ལའིཀ་CCTV ནས་མཐོང་གི་དང་ཕ་གི་མི་དེ་རྐུ་མ་རྒྱག་གི་དང་མཐོང་གི་ར། གེ་ཊི་འགྲམ་ནས་འགྲོ་ར་ལམ་སང་ཟིན། ཞེད་སྣང་འོང་དེ་ཁོས་ག་ཅིག་བི་ཌིའོ་གོ་རོ་དེ་ཡོད་ཁོས་རྐུ་མ་རྒྱག་གི་དེ་ཡོད་ཁོས་ལ་ར། ཁོང་ཚོ་ཧ་གོ་རོ་ཁོང་ཚོ་ཡ་ཁོ་རང་ཚོ་གུ་རུབ་ཡོད་གཅིག་གཅིག་ལའིན་ཤེར་བྱས་མི་འདུག་ཁོང་ཚོ་ཟིན་གི་འདུག་ཁོང་ཚོ་ཨ་ནི་བྱེད་ཀྱི་འདུག་ལ་ནི་ཧ་གོ་ར། ཚང་མ་ཚར་ཚར་ར་ཨ་ནི་ཤི་ནས་ལུག་འདུག་མི་ལྷོད་ལྷོད་ཕྱིན་འགྲོ་འདུག་རྒྱ་གར་མི་འདུག་ཁོས་ཡང་ཁྲོམ་སང་ལ་ཡོད། ཀེམ་ར་ཡོད་རེད་ལན་བོར་འགྲོ་བྱར་ཀ་ཞིག་ཡིད་ཤིང་མེད་ར། ཁ་ཤས་དབྱིན་ཇི་ཡག་པོ་ཞིག་ཤེས་གོ་མ་ར། ཨ་ནི་གོ་མ་སོ། ཨ་ནི་ཀེམ་ར་གོ་ཡོད་ཧ་མ་གོ། ཨ་ནི་ད་དུང་ཀེམ་ར་སའིཌ་རང་ལ་ཁ་འདུག་སྟ། དུག་ལོག་དེ་ཡག་པོ་བྱས་ན་ཁོ་རང་ཚོ་ཧ་གོ་མེད་འདུག་འདི་ཡོད། ཁོན་ད་སའིཛ་ཕི་ཊིང་དུ་འཛུལ་དེ་མི་འདི་ད་ཕ་ཤ། ཡང་གཞན་པ་ཁོན་ཨ་ནི་ཁྱི་འགྲོ་གི་འདུག་ཨ་ནི་ལྟ་གི་མི་འདུག་ལབ་ན་སྙིང་རྗེ། བདག་པོ་མ་ལྟ་བ་ག་དེ་སུ་ཏོ་ཅ་ལག་ལག་ཆུང་བ་བསམ་གི་མ་ར། ང་ཚོས་ཚོང་གི་ང་ཚོ་ཚོང་ཉི་མ་ལ་ན་ཚོང་གི་དང་ལོ་གཅིག་ ལོ་གཅིག་གཉིས་དགུན་ཁ་ཚོང་རྒྱག་འགྲོ་མེད་མ་ཤེས་ཨ། ད་ལྟ་བར་ཚོང་རང་རྒྱག་འདི་ངས་ཉི་མ་ཆུང་ཆུང་ནས་པཱ་ལགས་ཨ་མ་ང་ཚོ་མཉམ་དུ་ཡོད་དོ་ནས་ཨ་མ་པཱ་ལགས་ང་ཚང་མ་མཉམ་དུ་ཡོད་དོ། ཨ་ནི་ང་རང་ལོགས་ཁ་ཁ་ཚ་པེ་ལ་ང་རང་གཉིས་མཉམ་དུ་ལོགས་ཐོན་ནས་ཡང་ང་རང་གཉིས་ཚོང་རྒྱག་ངེས་ཡིན། ད་ལོ་གཅིག་གཉིས་འགྲོ་སོང་རང་ཚོང་རྒྱག་ག་འགྲོ་མེད་དགུན་ཁ་མ་ཤེས་མེད་ཤི་མེད་ན་ཡང་ཚོང་སོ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 ་ཁོ་མ་མ་ཤེས་ཞུ་དོན་ལ་ད་གཅིག་གི་བེག་སའིཌ་དུ་བསྟན་ད་རང་ཚོ་ལས་རུ་ཚེ་པེ་འོ་དེ་ལ་ད་མིག་ད་ང་བེག་སའིཌ་དུ་ཅ་ལག་ལེན་ག་འགྲོ་མིག་ད་ཁོ་མ་རྒྱག་ད་ཁོ་མ་རྒྱག་ད་ལུ་མིག་ད་གི་ཐོབ་ལུ་ད་ཁོང་ཚོ་ཡི་ལུ་ད་ང་ཡང་ཐོབ་ལ་འོང་ཤིན་ཧ་ཁ་མེད་སྙིང་རྗེ་བདག་པོ་ཡི་ཁ་མེད་ཡིན་ཡང་ད་ད་ད་སི་ཙི་ཙི་དོ་མ་ན་ར་འདི་ཉི་མ་ཆེ་སི་ཙི་དོ་མ་ན་ར་ཨ་ནི། ཟུམ་ཐུབ་ན་ཡག་པོ། ཚང་མ་ཚ་ཚ་ར་ཨ་ནི། གཟབ་གཟབ་ཆེ་བོད་པ་ཚོ་ཚོ་ཨ་ནི། སི་ཛན་ན་སི་ཛན་ན་ན་གཟའ་ཉི་མ་གཟའ་ཉི་མ་ད་མིང་འགྲོ་མོ་ལིག་ད། ག་ཚོད་ལྟ་ནས་ཧ་ཡི་གུ་མོ་རྒྱ་གར་སྐར་མ་གཅིག་ན་བྱུང་། ད་ངས་ཡོད་ཆེ་བི་ཌིའོ་དེ་མེན་ལྟེ་བ་དེ་ད། ང་ཚོ་ག་ད་ལྟ་ཤ་ཤ་ད་ལ་ནས་ད་ལྟ་དགུན་ཁ་ཚ་ནས་ཚ་ཟེར་ར་ད་ལྟ་ཡང་ཟླ་བ་8་རྗེས་ལ་མ་ཤི་ད་ཡོད་མ་ར་ཨ་ནི་ནས་ཡང་བྱུང་ན་དགུན་ཚོང་ང་ཚོ་ཡ་སམ་དང་འདྲ་པར་དང་ད་དགུན་ཚོང་ག་ཞིག་ཚོང་པ་དེ་ཚོ་ཡ་འོ་དེ་ཚོ་ག་ཞིག་སོ་སོ་ག་ཞིག་ཚོང་ག་ས་ས་ཆ་ག་ཞིག་ཡ་པར་དང་དང་ཡོད་ར་འོ་དེ་ཚོ་ཡ་སམ་དང་ཨེ་འདི་ནས་ཕྱི་ཐུག་ན་ཡག་པོ་ར་ཨ་ནི་ཡིན་ནས་ད་ལྟ་འདི་ང་མེན་ལྟེ་བ་དེ་ང་དགོན་པ་ག་ཞིག་ལ་དགོན་པ་ཧེད་ལ་རི་ཀེ་སི་ནས་ར་ཨ་ནི་CCTV ཀེམ་ར་ནང་ལོགས་ནས་མི་འདི་ལྟ་ངེས་ཅིག་ཡིན་གཅིག་མིན་གཅིག་བྱ་རོགས་བྱེད་ར། ཨ་ནི་འོ་དེ་ཀེམ་ར་དེ་ལྟ་ནི་བྱོས་ར། ཨ་ནི་རྒྱ་གར་ལ་མི་དེ་བ་རྒྱ་གར་བ་ནི་ཀེན་ས་ནས་བབས་པ་དེ་ད་ནང་ཚོ་མོལ་ཡོད་མོལ། རྒྱ་གར་མོལ་དང་ཨེ་འདྲ་ན་འགྲོ་འདུག་ལ་མི་དེ་འདུག་རྐུ་མ་འཇུ་ས་ར་བ་ནི་སྟོན་གི་མི་དེ་རྒྱ་གར་དུ་ཚོ་ཡར་འགྲོ་ར་ནི་དེ་ལྟོས། ཨ་ནི་ག་རེ་འདི་རོ་ཡ་ང་ཚོ་ཞིག་མོལ་ན་ཅ་ལག་ཉོ་ས་འགྲོ་འོ་འདྲ་མེད། འོ་དེ་ཚོ་གི་ཞིག་ཡ། འོ་དེ་ནི་ཅ་ལག་འདུག་སེ་ཁོང་ཚོ་ཧ་མོ་རྐུ་མ་རྒྱག་ས་མ་རེད་བསམ་འདུག་སེ་འདུག་རྒྱབ་ལོགས་ལོགས་སྦས་སྦས། ཨ་ནི་རྐུ་མ་རྒྱག་ཡིན་རེད། འོ་དེ་ནི་མ་སི་མ་བྱས་མ་ཕམ་འགྲོ་རྒྱལ་འགྲམ་འགྲོ་དང་ཁྱོད་རྒྱན་ལ་འདི་སྦས་མ་མ་སྟེར་ནི་དང་ངོ་སར་འོ་དེ་ནི་ཞུགས་ལ་ནི་ཡག་པོ་སྤེར། ཁྱོད་འདི་ནང་ལོགས་སྦས་སྟེ་ན་སྦས་སོ་ལ་ཡ་རོ་ཡ་མ་སྟོན་ལ་ཡ་རོ། ཨ་ནི་ཁོང་ཚོ་རང་ཅག་ལེགས་མ། འོ་དེ་འདྲ་བྱས་ན་བྱེད་ཐུབ་ན་ཡག་པོ། ཨ་ནི་ཀེམ་ར་ངན་ལུ་ཨ་ནི་རྗེས་ལ་རྗེས་ལ། རྗེས་ལ་མིག་བལྟས་ནམ་རེ་རྒྱ་ཤ་ལ་སྣ་གོ་ཡ་ངའི་ཅ་ལག་ཁྱི་ཤ་ལ་ཨ་ནི་ག་ཅིག་གཞན་པ་སྐད་ཅིག་མར་སྐད་གསུང་རེད་གསུང་ཡོང་མར། བོད་པ་སྐད་གསུང་མར་ད་ཤ་ད་ག་ཅོར་ད་ཤ་ཁོ་རང་ཚོ་ག་ཅིག་ཁོ་རང་ཚོ་ལམ་དེ་སྐར་མ་ཡོད་རེད། ཁོ་རང་ཚོ་ལས་འདི་ནས་ཞི་རེད་ལ་ཡ་རོ་ཡ། ཁོང་ཚོས་ང་ཚོ་ཁོང་ཚོ་རྐུ་མ་རྒྱག་རེད། ད་ཁོ་རང་ཚོ་ལ་རྐུ་མ་རྒྱག་རྒྱུ་དེ་ཁོང་ཚོ་ལ་སྡུག་ཅག་ཡིན། ཁོ་རང་ཚོ་ལ། ལས་རྒྱུ་འབྲས་ཡོད་རེད་ལ་ཡ་འགྲོ་འགྲོ་ལས་རྒྱུ་འབྲས་ལས་རྒྱུ་འབྲས་ལ་དེ་ར་བོད་པ་ཡི་ལས་རྒྱུ་འབྲས་ཡོད་ཡོད་ཡན་འདྲ་ཤུན་ཤུན་ཤུན་ལས་རྒྱུ་འབྲས་རྒྱུ་འབྲས་ཡོད་མ་ད་སོ་སོ་བསམ་ན་ཡ་སོ་སོ་བསམ་སྟངས་ར་སོ་སོ་བསམ་བློ་བཏང་ར་སོ་སོ་བསམ་ཨ་ནི་ཡ་ཨ་སྙིང་རྗེ་འདི་ར་བོད་པ་དང་གཅིག་སྙིང་རྗེ་དགོས་ར་ཨ་སྙིང་རྗེ་བ་ཆེ་ཤི་ཡིན་པ་ཆེ་ཤི་སྙིང་ཡ་ཆེ་བ་ཆེ་ཤི། ད་ཨ་ལོར་ད་ཀེས་ནི་གཙོ་བོ་འོ་མར་རྐུ་མ་ལྟ་རྐུ་མ་ལྟ་ངན་ཅིག་བྱ་ཐུབ་ན་ཨ་ནི་དཔེ་ཡག་པོ་རེད་ལུགས་ངའི་ལས་ལྟེ་བ་འདི་མེན་ནོ་འདི་རང་ཡིན། ཚང་མ་ནོར་སྐྱོན་མ་བསམ་རུ་ཆེ། ངའི་ལས་མིན་ལས་འདི་འདི་ཡིན། ཀེམ་ར་ཚུགས་དང་ཀེམ་ར་ཚུགས་ན་ཡག་པོ་རེད། ཀེམ་ར་ཚུགས་ཀེམ་ར་ལྟ་ངན་ཞིག་ཡོད་ན་ཨ་ནི་ཡག་པོ་རེད་ལས། ཁ་ཅིག་ན་ང་ཚོ་བོད་པ་རྒྱ་གར་ནས་ཤི་ཡ་ཀེམ་ར་ཚུགས་རྗེས་རྐུ་མ་འཇུས་ར་འོང་དེ་རྐུ་མ་དེ་ལམ་དེ་པུ་ལིས་ལ་ཁྱི་སྐད་བཙུགས་ཡིན་ནི་ཆིང་མར་བོད་པ་སྙིང་རྗེ་སྙིང་རྗེ་ལ་འདི་རེད། ཨ་སྐད་བཙུགས་ནས་ཆོག་ཡོད་མ་རེད། ང་ཚོ་བོད་པ་ར་ནང་ཆོས་རེད། ཨ་ནི་རྒྱ་གར་སྐད་སྐད་ཅིག་རེད་ཀོར་སྐད་ཅིག་རེད་ལ་ལག་རིང་པོར། ཨ་ཚོ་གྲོར་པི་ཕྱིན་ཆད་ཀྱི་ཁྱི་རྒྱོ་ལམ་དེ་སྐད་སུ་སུ་སུ་བཙུགས་མ་ར། ཨ་ལག་སྐྱོར་རྡོ་སྐྱོར་ཁྲོམ་ས་གཅིག་ནས་ད་རིང་ཁོང་ཚོས་ཁྱེར་ན་ཁྲོམ་ས་ཚ་གི་ནས་ཁྲོམ་ས་གཞན་པ་རེད་མ་མི་གཞན་པ་ཁྱེར་ཁོ་རང་ཚོར་གུ་རུབ་སྤེལ་མི་དགོས། འོ་ཞིག་ང་མེན་ཐིན་ལ་ཡ་ཡ་དགོན་པ་ག་ཅིག་རྐུ་མ་རྒྱག་ཞིག་ད་ཨ་ནི་ད་ལྟ་དེ་བྱུང་རྒྱུ་ཞིག་ད་ས་ཆ་དེ་རྟ་དབང་ལ་ས་དེར་ཞིག་བོམ་ཏི་ལ་སའིཌ་ཨ་རུ་ན་ཅལ་པར་དེཤ་གི་ཇི་ཡ་ཡ་སའིཌ་ཡ་ནི་ཡ་སའིཌ་གི་ཇི་རེད་ཤག་ཨ་ནི། འདི་ཉིད་ཅིག་ཆུང་མ་སེ་འོན་ཏེ་བེ་རེད། འོན་ཏེ་བེ། འོན་ཏེ་ཡ་འདི་རང་རེད། མོན་རྟ་དབང་རོ་ལགས་འོན་ཏེ་ས་ཆ་དེ་མིང་དོན་མ་ཅིག་ཤི་ད་ད་ཡ་བི་ཌིའོ་ལྟ་ཡི་ར་ཨ་ནི་ཁྱོད་ཚོ་ཧ་འུར་ཅིག་ངས་བི་ཌིའོ་རྙིང་པ་ན་ལྟ་ཡི་ར་ཁྱོད་ཚོ་ཧ་འུར་རེད། ཨ་ནི་ད་རང་ཡིན་ར་ཨ་ནི་བི་ཌིའོ་ཐུང་པོ་ཚོ་ན་རིང་པོ་ཚོ་ན་ཡག་པོ་མེད་རེད། ཨ་ནི་མོ་བ་ཤིན་མང་པོ་བྲིས་ལེ་རེད། ཨ་ནི་ཁ་ཤས་ཁ་ལ་སོ་ཡ། འདི་ངས་ལ་བི་ཌིའོ་རེ་ངས་བཟོས་འདུག་པར་ཁ་ཤས་ང་ལ་བྲིས་གཅིག་གཉིས་ཀྱིས་བྲིས་འདུག་འདི་ངས་ཀྱི་བི་ཌིའོ་ནང་ལ་ཨ་ནི་ང་ལ་ཀ་མེན་ཊི་ནང་ལ་ཨ་ནི་བྲིས་ཅེ་ནལ་མིང་ཅེན་ཇི་བྱས་ནས་ཨ་ནི་ནིའུ་ཅེ་ནལ་ལ་བྲིས་འདུག་འདི་ཀ་མེན་ཊི་འདུག་ཤ་ཤ་ར། ཨ་ནི་ནིའུ་ཅེ་ནལ་བྱས་ཡས་ཞིག་ལམ་ནས་ཐ་ན་ནིའུ་འཛམ་གླིང་གང་ས་ནིའུ་སི་ནི་ཤེས་མེད། ང་རང་ཡང་བོད་པ་དང་ང་རང་ཚོ་ཆུང་དུས་ད་དེ་གལ་ཆེན་པོ་འདུག་ཨ་བསམ་ན་ཨ་ནི་འོ་འདི་མ་ཤི་ལབ་མེད། འོ་འདི་ག་ཅི་ལབ་ཡོད་ལབ་ན་ང་ཚོ་བོད་པ་ཚང་མ་ནིའུ་སི་ལྟ་དེ་དགོས་མེད་རེད། ཨ་ནི་གཅིག་ཁོང་ཚོ་ཚང་མ་ཧིན་དི་ཤེས་ཀྱི་ཡོད་མ་རེད། ཨ་ནི་གཉིས་པ་ང་ཚ་ངའི་བི་ཌིའོ་ཨེ་འདྲ་ཨེ་འདྲ་བླུག་དུས་སྐབས་སུ་ང་ཚོར་མེ་སེ་ཇི་དང་ཕོན་ལས་འདུག་ཚེ་བེ་ལ་ཁྱོད་ཨེ་འདྲ་ལབ་ནི་དཔེ་ཡག་པོ་བྱུང་སོང་། ཨ་ཁྱོད་བོད་ཡིག་ཐོག་ནས་བྲིས་ཤག་ང་ཚོ་དཔེ་ཡག་པོ་གོ་ཐུབ་སོང་ལབ་འདུག་ཁོང་ཚོ་ཧིན་དི་ཤེས་ཀྱི་མེད་ལབ་འདུག་ཨིན་ཇི་ཤེས་ཀྱི་མེད་ལབ་འདུག་ཁ་ཤས་འོ་ཞུ་ནི་ཡ་ནག་པོ་ལ་ཡིན་ཞུ་ད་བསམ་བློ་ངན་ལ་ཡག་པོ་ཞིག་བཏང་ར། འདི་བི་ཌིའོ་འདི་ཁྱོད་རང་ཚོ་གཅིག་པོ་བྱེད་དུ་མ་རེད། ཨ་ནི་འདི་མི་ཚང་མ་ཧ་གོ་ཡ་ལའིག་རེད། ཨ་ནི་འོ་ཞུ་ནི་ང་བོད་དོན་ལབ་གི་བོད་པའི་དོན་ནས་ལབ་གི་ཨ་ནི་བོད་ཡིག་འཕྲིན་ཁང་ཚོ་འབྲི་གི་ཁ་ཤས་ན་ན། ད་ལྟ་ངའི་ལབ་རྒྱུ་འགྲོ་ར། ཁ་ཤས་ཡི་གེ་ཤེས་ཀྱི་མ་རེད་ལབ་འགྲོ། ཡི་གེ་ཤེས་ཀྱི་མ་རེད་ལབ་ན། དབྱིན་ཇི་དང་རྒྱ་གར་སྐད་ཤེས་ཀྱི་མ་རེད། མ་ནི་མ་སའུ་སའིཌ་དེ་ངའི་དོན་ཚོ་བླ་མ་ཡི་སྐུ་ཞབས་ཡིན་འདྲ་ར། འོ་དོན་ཚོ་ཡ་དེ་ཤེས་ཀྱི་མི་འདུག་ཧིན་དི་ཡག་པོ་ཞིག་ཤེས་ཀྱི་མི་འདུག་ང་ཚོ་བོད་པ་ཚོ་ཡིན་ན་ར་ཁོང་ཚོ་དཔེ་ཡག་པོ་གོ་ཚོད་འདུག་ལ། ཁྱོད་བོད་ཡིག་བྲིས་དང་འོ་དེ་བྲིས་རོགས་ཞེས་དཔེ་ཡག་པོ་འདུག་ལབ་འདུག་བོད་ཡིག་ཐོག་ནས་གང་མང་བྲིས་རོགས་ཞེས་ལབ་འདུག་དེ་ངས་དེ་ང་རང་ཚོ་ནོར་སའིཌ་ལ་དེ་ངས་འདུག་ངས་བོད་ཡིག་ཐོག་ནས་བྲིས། བོད་ཡིག་ཐོག་ནས་བྲིས། བོད་ཀྱི་གཙང་མ་གཙང་རྐྱང་དེ་ལས་ར་ཡང་ལ་གོས་ཚ་ལ་ཨོ་ཝར་ཨེག་ཊིང་བྱེད་ལ། བོད་སྐད་རུ་བོད་པ་བོད་རུ་བྲིས་ལ་ཡི་འགྲོ་ཡ། ཨོ་ཝར་ཨེག་ཊིང་ཁྱེད་ཀོ་བྱེད་དགོས་མེད། ཨ་ནི་ཡ་རྫུན་མ་ཡི་ཤེས་དགོས་མེད། རྫུན་མ་ཡི་ལབ་མེད། ཨ་ནི་རྫུན་མ་ལབ་མེད་ལབ་ན་རྫུན་མ་ག་རེ་ལབ་མེད་ལབ་ན། ང་ར་དེ་ནང་ལ་ང་དེ་ཀུ་ལུ་མ་ན་ལ་ཡིན་དུས་སྐབས་ཡ་ང་བོད་པའི་བོད་སྐད་བོད་དེ་འགེངས་མེད། ང་རྫུན་མ་ལབ་མེད། ང་ར་བོད་སྐད་བོད་རུ་འགེངས་རུ་ལབ་མེད། ང་ར་ཀུ་ལུ་མ་ན་ལ་དེ་དུས་ང་བོད་སྐད་ཡོད། རྒྱ་གར་མི་འདུག་མིག་སི་ཀི་ཡོད། ང་ཚོ་རྒྱ་གར་ལུང་པ་དེ་ལ་རྒྱ་གར་སྐད་ཐོན། རྒྱ་གར་སྐད་ཡི་སྐད་ཆ་ཞུ། རྒྱ་སྐད་ཞུ། རྒྱ་གར་ཅེ་ཊིང་འགྲོ་ཤེས། རྒྱ་གར་སྐད་ཡི་ཅེ་ཊིང་ཞུ། ད་ཡང་ད་ཡུ་ཊུབ་ལ་དོ་མི་འཛམ་གླིང་ཡང་ཚ་ལྟ་བ་རེད། འཛམ་གླིང་ཡང་ཚ་ནང་ཚོ་བོད་པ་ཡང་ཚ་ལྟ་ཡི་ར། ནས་ངོ་ཤེས་ང་རེད། བོད་དོན་བྲིས་དགོས། ཤི་མི་ནང་བོད་དོན་བྲིས་མེད། ཡང་དུ་མེ་སེ་ཇི་བཏང་འདྲ་ཚུལ་ཐོག་ནང་རྫུན་མ་གླེང་མེད། ང་བོད་སྐད་བོད་བྲིས་དགོས། ཁྱོད་ཚོ་བོད་བོད་བྲིས་གླེང་མེད། ལུང་པ་ཚང་མ་སྐད་ཤེས་ན་སོ་སོ་ཁྱབ་སང་གང་བྱུང་མི་ཨེ་ལེགས་དོ། བོད་པ་རེད། བོད་སྐད་རང་རྒྱག་གོ་རེད་ལེགས། ཁ་ཤས་ནག་པོ་ལེགས། ཁ་ཤས་ཡང་བོད་སྐད་རྒྱག་ར་ཁོའི་རྩ་ལ་བོད་སྐད་བོད་རྒྱག་ཆེད་ལེགས་དོ། བོད་དོན་བྲིས་ཆེད་ཁོའི་རྩ་ལེགས། ཨེ་ན་ཁྱེད་ཀོ་ཁོའི་ཤེས་ཀོ་ཁྱེད་ཀོ་ཤེས་མེད། ང་ཡ་དུས་ཚོད་པ་ཆུ་ཡུ་རོ་སི་དོ་ལ་ཡ་ད་དེ་བོད་སྐད་རྒྱག་གོ་ད་བོད་སྐད་རྒྱག་གོ་རེད། ཡ་དེ་རྒྱ་གར་སྐད་རྒྱག་གོ་རེད་ལབ་འགྲོ་ཡ། སྙིང་རྗེ་ཨ་ལས་དེ་སྙིང་རྗེ་ངུ་ཚོ་སྙིང་རྗེ་རྒྱག་གོ་རེད་ལབ། སྙིང་རྗེ་སྙིང་རྗེ་རྒྱག་ལབ་ན་སྙིང་རྗེ་ཁ་ནས་རྒྱག་བཏང་བཏང་ཡག་པོ་ཤེས་མེད། སྙིང་རྗེ་སྙིང་རྗེ་རྒྱག་ར་ཁ་ནས་རྒྱག་ར་ཡོད་ཅོག་སོང་། ང་རེ་ཁྲིད་དང་ང་རེ་ཏག་ཏག་ཡོད་ལེ་ན་དཔེ་ཁྱེའུ་ཡོད་ལེ་མེད་ཡིན་ན་ང་རེ་འགྲིག་གི་ཡིན་ནའི་ཁ་ནས་རྒྱག་གཏོང་གཅིག་ཏག་ཅོག་ས་དུས་ཉུང་ནང་གཅིག་གཅིག་ངོ་རོགས་ཚིག་སྙིང་རྗེ་རྒྱག་གཏོང་ངོ་ཡིན་ནའི་ཤིང་ནས་ཁྱམས་ས་རང་ཀོ་རེ་ནས་དུས་ཤིང་གི་ཀོ་རེན་ལ་ཏབ་ཀོ་རེན་ཏན་ཏན་ཤིང་གི་ར་དེ་ཟེར་ཤིང་གི་ལུང་པ་ཚང་མ་སོ་སོ་སྐད་ཆ་སོ་སོ་ཁྱབ་ས་ཕ་ཟུ་རུ་ར་ཕའི་གོ་གོ་མ་ཚོ་འདིར་གོ་མ་ཚོ་འདིར་ཁྱབ་ས་ར་སོ་སོ་གོ་ཚོ་ན་སོ་སོ་ཁྱབ་ས་ར་ཏེག་སི་ལོ་ར་སོ་སོ་ཁྱབ་ས་ར་ཡིན། ལུང་པ་ཚང་མ་ཤིང་ན་ཁྱབ་ས་ར་ཨ་ནི། ངས་ཞུ་མེན་ལྟེ་བ་དེ་ད་རང་ཡིན། ཨ་ནི་ངས་ཞུ་ཡ་ཧེད། དགོན་པ་གི་ཧེད་ཆེན་པོ་ཆེན་པོ་ལ་རུ་ཁེ་སི་ཨ་ནི་བི་ཌི་ཡོ་གང་ཚ་ལྟ་གི་མ་རེད། ཧེད་ཆེན་པོ་ཆེན་པོ་ཟིག་ངས་ཧ་གོ་ཡིན་ན་ཡ། གལ་སྲིད་ལྟ་ཡོད་ན་ཨ་ནི་ངས་མེན་ལྟེ་བ་ད་རང་ཡིན། སི་སི་ཊི་བི་འགྲོ་གཅིག་ར་ཨ་ནི་འོང་དེ་ལ་མི་བཞག་ངས། ག་རེ་ཧོན་དེ་སི་པེ་ཤལ་མི་ལྟ་ངན་ཞིག་བཞག་རོགས་བྱེད་ལ་ཡིན། དགོང་དག་ཁ་ཡོང་མ་རེད་ལ་སྙིང་ཁུ་བཞག་རོགས་བྱེད་ལ་ཡིན་ན་ཧ་ཧོབ་ཆེན་ཆ་ག་ཆ་དགོན་པ་ཆེན་པོ་ཆེན་པོ་ནི་ཆུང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 ་ད་ཁ་ཡོང་མ་རེད་ར། དགོན་པ་ཆེན་པོ་ཆེན་པོ་ཁ་ཆེ་ན་ན་འོ་དེ་ན་ཌོ་ནེ་ཤན་ག་ཆུ་ད་འདྲ་ཆེ་མང་པོ་རེད་ར། རྒྱ་གར་ལྟ་ཡག་མ་ལྟ་ཁོང་ཚོ་འདི་མིན་འདི་ཉི་མ་ཆ་ཁོང་ཚོ་གང་ནས་ཆོམ་ལི་འདུག་ར། ཐ་ར་ཡིན། ཨ་ནི་ང་བི་ཌི་ཡོ་བཟོས་ཤིག་སི་པེ་ཤལ་ང་དེ་ལ་ཡིན། ངས་ཆུང་ཆུང་རུམ་ལ་ལི་ཡིན། ངས་པ་མོ་ཆུང་ཤོས་དེ་ག་རུམ་ལ་ལི་འདོད་དེ། ཨ་ནི་ཏིས་ནན་སི་ཏིས་དེ་བོ་མི་འདུག་ཨ་ནི་ངས་ཁྱོད་ཚོ་ཡ། ངས་ཆུང་ཆུང་ཡ་ཅིག་རུམ་ཏིས་སྟོར་ཤོག་རུམ་མོ་ཆུང་ན། ངས་ཡང་མོ་སྒོ་རྒྱག་ཤིང་ཁ་ཆུང་ལོག་ཕ་གི་ཕ་ཆོས་སའིཌ་ལ་མི་འདི་ཚང་མ་འདི་ཤི། ཚང་མ་ལ་ན་ཡ། ཚེ་དཔལ་པི་ཉི་མོ་བསྟན་རོགས་ཚང་མ་འདི་ཤི། ད་ཆུང་ཆུང་ཡ་ཨ་མ་ནང་འགྲོ་ཚུ་ར། ཨ་ནི་འོ་ཤི་ངས་ཆུང་ཆུང་ཡ་རུམ་ཏིས་སྟོན་ད་མོ་ར་མོ་ར་ལ་པ་ཡ་ཆུང་ཆུང་སྙིང་རྗེ་མ་བྱེད། དེར་མོ་ཤི་རུམ། མོ་ར་དེ་ཉེར། ད་མོ་ར་འགྲོ་ཆེར། འདྲེ་ད། འདི་ཆུང་ཆུང་ཅིག་མོ་ར་ཏག་ཏག་ཅིག་འདི་མོ་ར་ཅིག་ཕག་ས་ཡིན་ན་མིན་ན། མོ་རལ་པ་ཡི་ཁྲིའུ་ཆིན་ཅི་ཆུ་ད། ན། ཨོ་ཨ་ནི་བི་ཌི་ཡོ་ད་ག་རང་ཙམ་བཤད་ཡིན། ཨ་ནི་གལ་སྲིད་ཡ་དེ་བི་ཌི་ཡོ་དང་ངའི་བི་ཌི་ཡོ་ལོ་རྒྱུས་དོན་ཚོ་སྣང་བ་འགྲོ་ན། ངའི་སྐད་ཆ་ལ་རྒྱུ་དེ་ཏག་ཏག་ཡིན་ན། ཨ་ནི་ཏག་ཏག་ཡིན་ནའི་འདྲ་ནོར་ཡོད་ནའི་འདྲ་ར་ག་འདྲ་ཡིན་ནའི་ར་ཡིན་ན། ཨ་ནི་ང་ལམ་དེ་འདི་བྱེད་རོགས་བྱེད། ཀ་མེན་ཊི་ནང་བྱེད་རོགས་བྱེད། ནོར་ཡོད་ན་བཟོས་རྒྱུ་རྒྱག་རོགས་བྱེད། ཁྱད་ཡོད་མ་རེད་ར། རླུང་མ་ལངས་ར། ངའི་སྐད་ཆ་སྡུག་ཅག་སྡུག་ཅག་དྲང་མེད་ན་མ་འཕྲོད་རོགས་བྱེད་ར། ངའི་ནོར་སྐྱོན་ཡིན་ན་ཁྱོད་ཚང་བཟོས་རྒྱུ་ཡིན་ཐུག་བཟོས་རྒྱུ་ཡིན་ན་ང་ཚོ་རླུང་ལངས་མ། ཨ་ནི་ཡང་ཁྱོད་ཚོ་བཟོས་རྒྱུ་རྒྱབ་ལབ་ངའི་ལ་ཨེ་འདྲ་འདྲ་འདྲ་མ་རེད། ཨེ་འདྲ་མ་ཨེ་འདྲ་རེད་ལབ་འགྲོ་ཡ། འོ་དེ་ལབ་ན་ལབ་ཁྱད་མི་འདུག་ཨ་ནི་ next vlog, next vlog question answer ཡོད། Next vlog མགྱོགས་པོ་སླེབས་ད་ལོ། ཨ་ནི་འདི་ངས་ལ་ཉི་མ་གཅིག་ངས་ལམ་དེ་ངའི་ཡ་བི་ཌི་ཡོ་ལོས་ར། འོ་དེ་སི་ཀེམ་གི་ཆི་དེ་ཕྱི་རྒྱལ་གི་ཆི་དེ་ཨ་མ་བུ་མོ་ཡ་ཞིག་ར་སྙིང་རྗེ་དེ་ཆུང་ཆུང་ཞིག་ད་ཨ་མ་དང་བུ་མོ་དེ་ལམ་དེ། མི་མང་ཆེ་ང་ལ་ར་སྐད་ཆ་དྲིས་འདུག་བུ་མོ་དེ་ལུང་པ་ག་བ་ནས་རེད། མ་ན་ནི་ནས་རེད་བས། ལྡེ་ར་ལྡུན་ནས་རེད། ཤིམ་ལ་ནས་རེད། ག་བ་ནས་སྐད་ཆ་དྲིས་འདུག་ང་ལ་ཁྱེད་ཀོ་ལན་མེད་འོང་དུས་སྐོར་ཁ་ཤས་ན་ང་ལ་མ་ལབ་ལ་རོ་ཞིག་མ་ལབ་ལན་ལ་སོ་ར། ང་ལ་མི་འདེ་ཨ་ནི་འོ་ཞིག་ང་ལ་ལན་མེད་ཚེ་ཀོ་མ་སོ་ར་ཞིག་ང་སྐད་ཆ་ཕན་མོ་དྲིས་འདུག་ཨ་ནི་མེ་སེ་ཇི་སླེབས་ཀྱི་འདུག་ཕོན་ནས་བཏང་གི་འདུག་སེ་པེ་ལ་འོ་དེ་སུ་རེད་སུ་རེད་སྐད་ཆ་དྲིས་འདུག་ ཕར་ཕྱོགས་ཀྱི་མ་ལབ་ལབ་ན་ཨ་ནི་ང་ཚོ་ག་ཤེད་ལོང་ར་ལབ་ཡོང་མ་ར། ཨ་ནི་ང་ཚོ་ག་ཤེད་ཤེར་ཤེས་ལབ་ན་མ་འོངས་པའི་ཕིའུ་ཅར་ལ་ཨེ་ན་མ་ཡོང་ཡ་ཆེད་དུ། བུ་མོ་འདི་ལ་མོ་ར་ལོ་ཆུང་ཆུང་རེད་ད། ཨ་ནི་ཨ་མ་དང་མོ་ར་སྤོ་བོ་གྲོངས་ཀྱི་དང་མོ་ར་ཨ་མ་ག་ཅིག་སེ་བིང་ཏི་བཟོ་རྒྱུ་དེ་ལབ་ནས་ཨ་མ་དེ་ཡི་མོ་ལ་ཕྱི་རྒྱལ་བཏང་འོ་བསམ་ད། ཨ་མོ་ཡང་བུ་མཉམ་དུ་དགའ་བོ་ཆགས། ཨ་བུ་དེ་ལ་བེད་འགྲིབ་དགའ། ཡིད་ཆེས་བཞིན་བུ་དེ་ང་ལ་བཏང་ངས་ཁོས་ཐེངས་འོང་ཁོས་ཨ་མ་བསྟན་དེ་ལ་ཡ་འགྲོ་ཡ། ཨ་ནོ་ནི་ཨ་མ་དེ་ཚོས་སྙིང་རྗེ་སེ་བིང་ནི་གང་ས། བུ་དེ་མིང་ལ་པེ་ཤ་ཤུགས་རུ་བཟོས་ཚང་མ་བཟོས་པེ་ཤ་བཏང་བ་ར་འབུམ་འབུམ་བསྐུར་དགོས་ར་འབུམ་བསྐུར་ར་འབུམ་10 12 15་ཡིན་དུས་བསྐུར་བཏང་བ་ར། འོ་ནི་ཚང་མ་བཟོས་ཕྱི་རྒྱལ་བཏང་ཕྱི་རྒྱལ་བཏང་ནས་ཡ་ཕ་ནས་ཕོན་བཏང་། ཟླ་བ་གཅིག་གཉིས་ཀོན་ཊེག་བྱ་ག་ཞིག་ཨ་འདི་ཚོར་བེད་ཚང་མ། ཕེ་སི་བུག་དང་ཚང་མ་མེད་རྒྱུ་ད་ལྟ་འདི་ཕེ་སི་བུག་ཨིན་སི་ཊ་མི་འདུག་ག་རེ་ཡོད་ཡོད་ཀྱི་ར་འདི་ལྟ་འོར་ག་རེ། ཕེག་ཨེ་ཀོན་ཚོའི་མིང་དུ་མ་ཤན་ལྟ་འོར་ཨ་ནི་ཀྱང་འདི་ར་གལ་སྲིད། ད་གལ་སྲིད་བུ་དེ་ལྟ་འདོད་ཡོད་ན་ཨེ་ན་མ་ཕྱི་ལོག་ཁྱོད་སྡིག་པ་དཔེ་ལོ། ཨེ་ན་མ་ཕྱི་ཨ་མ་དེ་ད་འདོད་ལྟ་བུ་ཡང་སྙིང་རྗེ་བུ་མོ་དེ་སྤུ་གུ་མི་འདུག་མ་ཤི་སྤུ་གུ་ཡོད་ན་མོ་ཁ་འཇོག་ད། ཨེ་མེད་ན་ཡང་ཁྱོད་ཡ་ཁ་ཁ་བྱས་ན་གཙང་མ་གཙང་ཡང་ཁ་ཁ་ལ་འགྲོ་ར་ང་ཁྱོད་མི་འདུག་འདི་མེད་ན་འགྲོ་ར་མི་ཡི་པེ་ཤ་ཁྱེར་འགྲོ་འགྲོ་ཡ་བཟའ་ཚང་ཚང་མ་ཁ་ཁ་ཆོག་གོ་སྤུ་གུ་ཆུང་པོ་ཆུང་པོ་གསུམ་ཤི་མཁན་ནས་ཁ་ཁ་ཆོག་གོ་ཡིན་ཨེ་ན་མ་ད་མི་ཡི་པེ་ཤ་ཁྱེར་ར་མི་ཡི་ར་སྙིང་རྗེ་བེད་ཡིད་ཆེས་བྱིན་ར་པེ་ཤ་འབུམ་འབུམ་མོ་དེ་པེ་འབུམ་གཅིག་གཉིས་མ་རེད་འབུམ་10 15་ཡིན་འདི་ར། སོ་སོ་ནང་གི་ཅིག་ཁ་ར་ད་སྙིང་རྗེ་ཁྱོ་ག་གྲོངས་ཡས་ཅིག་མེ་ནད་ཀྱི་ཀ་མེད་ལེགས་ད་རྒྱག་ཡོང་འོ་འདི་ཀ་མེད་ཕྱིན་པེ་ཤ་སྤྲད་རྒྱུ་ཡ་ཅིག་རེད། འོ་འདི་ཚང་མ་ཉམས་འོ་འདི་ཡི་ར་པེ་ཤ་གང་ཚ་ཡི་ཁོ་རོ་འགྲོ་ཕྱི་གི་འགྲོ་ཁོ་རོ་ཡིན་འདུག་ཕ་གི་འདི་དེ་ར། དངོས་གནས་ང་ཡིན་ན་ཡང་དྲང་པོ་ཤོག་མི་ལེགས་འདུག་ར། འོ་བོད་པ་མི་ཁ་ཤས་ཀ་མེད་བྱས་ང་ལ་ཀ་མེད་ཡག་པོ་ཡག་པོ་ཞིག་འོ་འདི་ཚང་མ་ཐེང་ཀིའུ། ན་མི་ཁ་ཤས་ལེགས་འདུག་ལེགས་རྒྱུ་ཨ་མ་དེ་ལེགས་འདུག་ར་ཨ་མ་དེ་ལ་ས་ར་ལེགས་རྒྱུ་འདི་འགྲོ་ཡོད་རེད། འོ་ཤིན་བློའི་མེད་འགྲོ་ལ་ས་ཨ་ངའི་བི་ཌིའོ་ནང་ལ་ལ་ས་ལེགས་རྒྱུ་འདི་ཡོད་རེད་ལེགས་འདུག་ཨ་མི་ཀ་མེད་ས་ཁ་ཤས་ཡིན་འདི་ལ་ས། འོ་ལས་རྒྱུ་འབྲས་འགྲོ་ཡོད་རེད་འགྲོ་ལས། ལས་རྒྱུ་འབྲས་འགྲོ་ཡོད་རེད་བུ་དེ་ཁོ་རོ་ལ་ཀརྨ་ཁོ་རོ་ཀརྨ་ཡི་ཁོ་ལ་ཧིཊ་ཅིག་རེད་ལ་འགྲོ་འགྲོ་ལས་ར། ཨ་ནི་འདི་རེད་ཡོད་རེད་ཀརྨ་འགྲོ་ཡོད་རེད་ཡིན་ན་ཡང་ང་ཡོད་ན་གལ་སྲིད་ང་ཡིན་ན་ཡང་གལ་སྲིད་འོ་འདི་ང་ཚབ་ང་ཡིན་ན་ཡང་ཀརྨ་ཀརྨ་དགུ་དེ་ས་མ་རེད་ང་དངོས་གནས་རེད་ང་དུང་པ་སྟོན་སར་བུ་དེ། དུང་པ་འོར་སྟོན་སར་བི་ཌིའོ་ནང་སྟོན་སར་བུ་དེ་རེད་ལ་ལ་སར། ད་སྙིང་རྗེ་ཕ་ཆོས་ཟེར་མ་ལ་ལ་སར་ཨ་ནི་ང་འོང་ཤིན་ལེགས་མེད། ཨ་ནི་ད་ག་རེད་གལ་སྲིད་འོ་འདི་བི་ཌིའོ་བལྟས་མེད་ན། ད་དེ་དེ་ལ་སི་ཊི་ཀར་དུང་གི་རེད་མེད་ན་དེ་དུང་གི་རེད་འོ་ནི་གནས་མེད་གཅིག་པོ་ཞིག་ལག་པ་ཡིན། ཚང་མ་ཕོན་ཡོད་ར་མོ་བེལ་ཡོད་ར་ཨ་ཊ་སི་ཀྲིན་མོ་བེལ་འདི་ནས་མེད་དེ་ཡིན་ར་དེ་དེ་དེ་ཡ་མིན་ན་དེ་ཁོ་ལས་ཐུང་ཙམ་དང་དེ་ཐུང་ཙམ་དང་དེ་ཐུང་གི་ར་འདི་གཅིག་ཐུང་གི་ར་པར་ཐུང་གི་ར་ངས་འོ་འདི་ཀླིག་བྱ་ལོ་ནས་མེད་ཆུང་པོ་ཞིག་ཨ་འོ་འདི་བི་ཌིའོ་འདི་ལྟ་ཁྱོད་ཚང་མ་ཧ་གོ་ག་རེ་ཁྱོད་ཁོ་རེ་མ་ཚང་མ་འོ་ཨ་ད་ག་ར་ཡིན། Bye bye, love you so much ལོ།